ལྷན་རྒྱས་ཚང་མ་རོང་ཤ་ནང་མི་གི་ཡུ་ཊུབ་ཆེ་ནལ་ལ་སླར་ཡང་ཕེབས་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཀློག་ཡས་ཀྱི་དེབ་གཅིག་འདི་ཡིན་ཏེ། ས་བོན་འདེབས་པ་ཟེར་བ། ཨ་ནི་དམངས་ཁྲོད་ཀྱི་སྒྲུང་རེད་ཤག་བོད་བསྒྱུར་བསོད་ནམས་བཟང་པོ། རི་མོ་ཤ་སྟག་རེད་ཤག་ཨ་ནི་ལྷན་རྒྱས་ཚོ་གཟིགས་ཀྱི་ཡོད་པ་ཡིན་ན་ཡང་མུ་མཐུད་ནས་གཟིགས་རོགས་གནང་། དེབ་འདི་འདྲའི་གང་མང་མང་ཀློག་གི་ཡིན། ས་བོན་འདེབས་པ། དམངས་ཁྲོད་སྒྲུང་། བོད་བསྒྱུར་བསོད་ནམས་བཟང་པོ། རི་མོ་ཤ་སྟག་ལགས་སོ། ང་ཚོས་ས་བོན་ཅིག་བཏབ་པ་ཡིན། ད་ཁོ་ཚོ་ས་བོན་བཏབ་བསྡད་ཤག་ད་ད་ཅི། དེ་ལ་ཆུ་བླུགས་པ་ཡིན། ཆུའི་མེ་ཏོག་ལ་ཆུ་བླུགས་ཀྱི་ཡོད་ནམ་རྒྱུན། ཨ་ལས། མྱུ་གུ་འབུས་སོང་། དགོངས་དག་མྱུ་གུ་འབུས་སོང་ལ། མྱུ་གུ་ཆུང་ཆུང་ཞིག་སྐྱེས་འདུག་ཨ། དེའི་རྗེས་ལ་ལོ་མ་གཉིས་ཤར་བྱུང་། དེ་ད་ལོ་མ་གཉིས་སྐྱེས་ཤག་དེ་ལ་འདུག་ཨེ། སྡོང་པོ་རྒྱས་སོང་། སྡོང་པོ་ཆེན་པོ་ཆགས་ཤག་ད་གྲོག་མ་རྩེད་མོ་རྩེ་བསྡད་ཤག་མི་སྡོང་པོ་ནང་ལ། ཐེའུ་གཅིག་བཏགས་སོང་། ཐེའུ་གཅིག་བཏགས་སོང་ལབ་ན་དེ། ཐེའུ་ཆུང་ཆུང་ཅིག་སྐྱེས་འདུག་ཨ། ད་འབུ་བསྡད་འདུག་གྲོག་མ་འདུག་ཨ། མེ་ཏོག་བཞད་བྱུང་། མེ་ཏོག་དེ་མེ་ཏོག་བཞད་འདུག་ཨ། མེ་ཏོག་ཤར། སྙིང་རྗེ་ལ་ར་ཅིག་ཤིང་ཏོག་ཅིག་སྨིན་བྱུང་། ལགས། ཤིང་ཏོག་དེ་ཤིང་ཏོག་ཤིང་ཏོག་ག་ཏོ། དེ་ཤིང་ཏོག་ཅིག་སྨིན་བྱུང་། དེ་ཆེན་པོ་ཆགས་སོང་། ཤིང་ཏོག་དེ་ཆེན་པོ་ཆེན་པོ་ཆགས་འདུག་ཨ། ཆེན་པོ་འདི་འདྲ་ལ་ཤིང་ད་ད། ཆེན་པོ་འདི་འདྲ། ཆེན་པོ་འདི་འདྲ་ལ་ཆེན་པོ་ཆགས་འདུག་ཨ། ཆེན་པོ་འདི་ནི་འདི་ལ། ཨོ་འདི་འདྲ་ཆེ་ལ་ལ་འོ། འདི་ནི་འདི་ཆེ་ལ། ཆེན་པོ་འདི་འདྲ་ཆགས་སོང་ལ། དེ་ཆེན་པོ་དཔེ་ཆགས་འདུག་ཨ། འདི་ཡང་ཆེན་པོ་དཔེ་ཆགས། འདི་ཡང་ཆེན་པོ་དཔེ་ཆགས་འདུག་ཐུགས་རྗེ་གནང་ལྷན་རྒྱས། ཨ་ནི་ཡང་རྗེས་མ་ལེ་ཚན་ནང་ལ་མཇལ་ཡོང་།